ཨོ། སྲོལ་རྒྱུན་སྨན་རྫས་གླེང་སྟེགས་དྲ་བ་དེ་གཟིགས་གནང་མཁན་གྱི་ཚོགས་མི་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ང་རང་ཚོའི་བོད་ཀྱི་འབྱུང་རྩིས་ཀྱི་ལམ་ནས་སོ་སོ་གི་གྲོགས་མོ་དང་གྲོགས་པོ་གསར་བ་འཚོལ་ཡོང་དུས། དེ་ནི་སྔོན་ནས་ང་ཚོ་བསམ་བློ་གཏང་དགོས་པ་ག་རེ་ཡོད་མེད་དང་། སོ་སོ་གྲོགས་མོ་དང་གྲོགས་པོ་དེ་མཉམ་དུ་བསྡད་ཡོང་དུས་སོ་སོ་མི་ཚེ་ལ་བདེ་སྡུག་ག་འདྲ་ཞིག་ཡོང་གི་ཡོད་མེད་དང་། མཐུན་དང་མི་མཐུན་ག་རེ་ཡོང་གི་ཡོད་མེད་དེའི་སྐོར་ལ་ཅིག་ཞུ་ཡ་ཡིན། གལ་སྲིད་རྣམ་པ་ལྷན་རྒྱས་ཚོས་ངའི་ཅེ་ནལ་དེ་སབ་སི་ཀ་རེབ་མ་གནང་བ་ཡིན་ན་སབ་སི་ཀ་རེབ་ངེས་པར་དུ་གནང་རོགས་གནང་། ལགས་སོ། ཨ་ནི་གལ་སྲིད་རྣམ་པ་ལྷན་རྒྱས་ཚོས་ཀྱིས་ང་ཚོ་བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་དང་རྩིས་རིག་པ་བདེ་ཐང་གི་ཤེས་བྱ་ཁག་ག་རེ་གི་སྐོར་ལ་བརྙན་བཟོ་དགོས་པ་སོ་སོ་ལ་བསམ་ཚུལ་འདྲ་བོ་ཡོད་པ་ཡིན་ན། ཨ་ནི་དེའི་ཡུ་ཊུབ་ཀོ་མེན་ཊི་ནང་ལོགས་ལ་བྲིས་བཞག་རོགས་གནང་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་སློབ་ཁྲིད་དེ་འགོ་བཙུགས་ཡ་ཡིན། ཨོ། ད་དེ་རིང་ང་ཚོ་བོད་ཀྱི་སྲོལ་རྒྱུན་རྩིས་གཞུང་འབྱུང་རྩིས་ཀྱི་ནང་ལོགས་ལ། དེ་ནས་ཁྱིམ་པ་ཕོ་མོ་གི་ཆེད་དུ་བག་རྩིས་འམ་བག་མ་ལེན་པའི་ཆོ་ག་ཟེར་ལབ་ནའང་འདྲ། དེ་འདྲའི་ཧ་ཅང་ད་གོ་རིམ་དང་ལྡན་པ་ཚད་དང་ལྡན་པ་ཅིག་ཡོད་པ་རེད། ང་ཚོ་ནམ་རྒྱུན་ཁ་རྒྱུན་ལ་ཡ་བག་རྩིས་བག་རྩིས་ཟེར་ན་ཟེར་སྲོལ་ཡོད་རེད་བ། ད་འཇིག་རྟེན་ཕོ་མོ་མཐུན་འཇུག་གི་བདེ་བ་ལེན་ཐབས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་དེ་རིང་ངས་དེ་ནས་མར་ཞུ་ཡ་དེ། བག་རྩིས་ཀྱི་ད་གཞུང་གི་ནང་ནས་ཆ་ཤས་ཕྲན་བུ་ཅིག་ད་ཆ་ཤས་ཐུང་ཐུང་ཅིག་ལེན་ནས། དེ་ནས་སོ་སོ་གྲོགས་པོ་གྲོགས་མོ་མ་བཟོ་བའི་སྔོན་ལ། དེ་ནས་བསམ་བློ་ག་རེ་གཏང་དགོས་རེད། དེ་ནས་ད་ང་ཚོ་དེ་འདྲའི་ཅིག་བོད་ཀྱི་སྲོལ་རྒྱུན་གྱི་ད་རྩིས་གཞུང་ནང་ལོགས་ལ་བསྟན་བཞག་པའི་རྣམ་གཞག་འདི་ཚོ་ལ་ང་ཚོ་གིས་ད་ལག་ལེན་མ་བྱས་ནས། ད་དེང་སང་ང་ཚོས་ད་གང་དྲན་དྲན་ག་རེ་འདོད་འདོད་བྱས་ནས་གྲོགས་པོ་གྲོགས་མོ་འདྲ་བོ་ཅིག་བཟོས། ཨ་ནི་རྗེས་ལ་ཡ་ད་དུས་ཚོད་ཐུང་ངུ་ཅིག་གི་ནང་ལོགས་ལ། དེ་ནས་མ་བདེ་བ་ཆགས་ཡ་དང་མཐུན་པོ་མེད་པ་ཆགས་ཡ་དང་། དེ་ནས་ཁྱིམ་ཚང་ནང་མཐུན་པོ་མེད་པ་དང་། དེ་ནས་ཧ་ཅང་དཀའ་ངལ་མང་པོ་ཅིག་ཡོང་གི་འདུག་བ། དེ་འདྲ་ཡིན་དུས་ད་དེ་ཚོ་ཚང་མ་དེ་ང་ཚོས་དེ་ནས་བསམ་བློ་མ་བཏང་བ་ལབ་ནའང་འདྲ། ད་ང་ཚོ་གིས་མ་ཤེས་པ་ལབ་ནའང་འདྲ། དེ་ནས་ད་ང་ཚོ་ལ་ལམ་སྟོན་བྱེད་མཁན་གྱི་མི་མ་རག་པ་ལབ་ནའང་འདྲ། དེ་འདྲའི་ཅིག་གི་གནས་སྟངས་ཀྱི་སྒོ་ནས་ང་ཚོ་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་གྲོགས་པོའམ་གྲོགས་མོ་མ་བཟོ་བའི་སྔོན་ལ་སོ་སོ་ལ་སོ་སོ་གི་བུ་མོ་ཅིག་ལ་དགའ་གི་ཡོད་པ་ཡིན་ན་འདྲ། དེ་ནས་ད་དེ་གིས་ང་ཚོ་གི་ད་བུ་མོ་དེ་གི་ད་ལོ་རྟགས་དང་དེ་ཚོ་ག་རེ་རེད་འདུག་སོ་སོ་གི་ལོ་རྟགས་དང་ག་རེ་རེད་འདུག་དེ་གཉིས་མཐུན་གྱི་འདུག་མཐུན་གྱི་མི་འདུག་ཕོ་གི་འབྱུང་བ་ག་རེ་རེད་འདུག་མོ་གི་འབྱུང་བ་ག་རེ་རེད་འདུག་དེ་གཉིས་མཉམ་དུ་གཤིབ་ཡོང་དུས་སྐབས་སུ་དེ་ནས་འབྲས་བུ་ག་འདྲ་ཅིག་ཡོང་གི་འདུག་ཡོང་གི་མི་འདུག་དེ་ཚོ་ཚང་མ་ཞིབ་པོ་ཅིག་ལབ་ནས་བལྟས་ནས། དེ་ནས་ང་ཚོས་བྱ་བ་ཅིག་བྱས་པ་ཡིན་ན་ནི་ང་ཚོ་གི་མི་ཚེ་ལ་ད་བདེ་སྐྱིད་དང་ལྡན་པ་ལབ་ནའང་འདྲ། དེ་ནས་གནས་སྟངས་དང་མཐུན་པ། དངོས་པོ་གནས་ལུགས་དང་མཐུན་པ་གི་སྒང་ནས་འགྲོ་གི་ཡོད་པ་ཡིན་དུས། དེ་ནས་ང་ཚོ་ཁྱིམ་ཚང་བུ་རྒྱུད་རིགས་རྒྱུད་ཨ་ནི་འཇིག་རྟེན་མཐུན་འཇུག་གི་བདེ་བ་ཡག་པོ་ཅིག་ཐོབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་རིང་ངས་བག་རྩིས་ལམ་ནས་བསྟན་བཞག་རྒྱུ་གི་དེ་ནས་རྣམ་གཞག་ཕྲན་བུ་ཅིག་དེ་ནས་མར་ལ་ཞུ་ཡ་ཡིན། དེ་ནས་ད་ང་ཚོ་དང་པོ་དེ་ག་རེ་ཤེས་དགོས་རེད་ཅེས་ནས་ཞུ་ཡོང་དུས། དེ་ནས་ད་སོ་སོ་གི་ལོ་རྟགས་དེ་ཧ་གོ་དགོས་ཀྱི་རེད། དེ་ནས་དེ་ག་ནང་བཞིན་སོ་སོ་གི་ད་བུ་གཅིག་ལ་དགའ་གི་ཡོད་པ་ཡིན་ན་འདྲ། བུ་མོ་གཅིག་ལ་དགའ་གི་ཡོད་པ་ཡིན་ན་འདྲ། དེ་ནས་ཕ་རོལ་པོ་དེ་གི་ལོ་རྟགས་ག་རེ་ཡིན་པ་དེ་སོ་སོ་གི་ཡག་པོ་བྱས་ནས་ཤེས་དགོས་ཀྱི་ཡོད་རེད། དེ་ནས་ད་ལོ་རྟགས་རྩི་སྟངས་ཀྱི་སྐོར་དེ་ངས་སྔོན་གྱི་སློབ་ཁྲིད་ནང་ལ་འགྲོ་ཚར་བ། འདི་གཅིག་བྱས། ཨ་ནི་གཉིས་པ་དེ་ག་རེ་ཤེས་དགོས་ཀྱི་རེད་ཟེར་ན། དེ་ནས་ཁྱེད་རང་གིས་ད་ཁྱེད་རང་བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ། ཁྱེད་རང་གིས་ལོ་རྟགས་ཤེས་པའི་སྒང་ལ་ཁྱེད་རང་གི་སྲོག་གི་འབྱུང་བ། ལུས་ཀྱི་འབྱུང་བ། དབང་ཐང་གི་འབྱུང་བ། རླུང་རྟ་གི་འབྱུང་བ་ག་རེ་ཡིན་པ་དེ་ཡག་པོ་མཁྱེན་དགོས་ཀྱི་ཡོད་རེད། ཨ་ནི་ཕ་རོལ་པོ་གི་ད་སྲོག་ཁམས། ལུས་ཁམས། དབང་ཁམས། རླུང་ཁམས། བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ་དབང་ཁམས་ག་རེ་ཡིན་པ་དེ་ཡག་པོ་བྱས་ནས་ཤེས་དགོས་ཀྱི་ཡོད་རེད། དེ་ནས་འདི་ཚོ་རྩི་སྟངས་བཞི་ཡང་ངས་སྔོན་ལ་ཞུས་ཟིན་པ་རེད། དེ་ནས་གསུམ་པ་དེ་ལ་ཨ་ནི་མ་བུ་དགྲ་གྲོགས་རྩི་སྟངས་དེ་ཡག་པོ་བྱས་ནས་མཁྱེན་དགོས་ཀྱི་ཡོད་རེད་ཟེར། དེ་འདྲ་ཡིན་དུས་དེ་ནས་མ་བུ་དགྲ་གྲོགས་ཀྱི་རྩི་སྟངས་དེ་ཡང་ངས་ ད་གོང་གི་སློབ་ཁྲིད་ནང་ལ་འགྲོ་ཚར་བ་རེད་བ། རྩི་སྟངས་དེ་ཡག་པོ་ཤེས་དགོས་རེད། དེ་ནས་བཞི་པ་དེ་ལ་ག་རེ་ཤེས་དགོས་རེད་ཟེར་ན། ད་མ་བུ་དགྲ་གྲོགས་རྩི་སྟངས་དེ་ཤེས་ཀྱི་ཡོད་རེད་ཟེར། དེ་རྩི་ཚུལ་ཙམ་ཅིག་རེད། དེ་ནས་མ་གི་འབྲེལ་བ་དང་བུ་གི་འབྲེལ་བ་དང་དགྲ་གི་འབྲེལ་བ་དང་གྲོགས་ཀྱི་འབྲེལ་བ། འདི་ཕན་ཚུན་འཐབ་ཡོང་དུས་དེ་ནས་བཟང་ངན་ག་འདྲ་འདྲ་བོ་ཅིག་ཆགས་ཀྱི་རེད། མ་གི་འབྲེལ་བ་ཆགས་དུས་ག་རེ་ཆགས་ཀྱི་རེད། བུ་གི་འབྲེལ་བ་ཆགས་དུས་ག་རེ་ཆགས་ཀྱི་རེད། དགྲ་གི་འབྲེལ་བ་ཆགས་དུས་ག་རེ་ཆགས་ཀྱི་རེད། གྲོགས་ཀྱི་འབྲེལ་བ་ཆགས་དུས་ག་རེ་ཆགས་ཀྱི་རེད། དེ་ནས་ཕན་ཚུན་འཐབ་ཡོང་དུས་སྐབས་སུ་འབྲས་བུ་བཟང་ངན་ག་འདྲ་ཡོང་གི་རེད་ཟེར་ན། ད་དེའི་རྣམ་གཞག་དེ་ཡག་པོ་མཁྱེན་དགོས་ཀྱི་རེད། དེ་ནས་འདི་དེ་ནས་ངས་ཞུས་ད་ལྟ་གོང་དུ་སློབ་ཚན་འགྲོ་ཡོད་མ་རེད། ཨ་ནི་འདི་དེ་རིང་འདི་དེ་མ་ཞུ་ཡ་ཡིན་པ་རེད། དེ་ནས་ད་ང་ཚོ་འབྱུང་རྩིས་ཀྱི་ནང་ལོགས་ལ་མ་བུ་དགྲ་གྲོགས་ཕར་འཐབ་ཡོང་དུས་སྐབས་སུ། དེ་ནས་འཐབ་ཀྱི་མདེལ་ནས་ད་རིམ་པ་གསུམ་འདྲ་བོ་ཅིག་ཆགས་འགྲོ་གི་རེད། དེ་ནས་ང་ཚོ་མདེལ་འདྲ་བོ་དེ་རྟགས་འདྲ་བོ་ཅིག་བཀོད་དགོས་ཀྱི་རེད་བ། དེ་ནས་དེ་འདྲ་ཡིན་དུས་ང་ཚོ་ད་དེ་ལ་མ་དང་འཕྲད་སོང་བ་ཡིན་ན་ཟེར་བ། ཁྱེད་རང་གི་འབྱུང་བ་དང་དེ་ནས་ཕ་རོལ་པོའི་འབྱུང་བ་གཉིས་མ་དང་འཕྲད་སོང་བ་ཡིན་ན། དེ་ནས་མདེའུ་དཀར་པོ་གསུམ་བཀོད་དགོས་ཀྱི་ཡོད་རེད་ཟེར་བ། མདེའུ་དཀར་པོ་གསུམ། ད་ལྟ་འདི་ལ་བྲིས་འདུག་དེ་ནས་ཁྱེད་རང་གི་འབྱུང་བ་དང་ཕ་རོལ་གྱི་འབྱུང་བ་གཉིས་གྲོགས་འཕྲད་པ་ཡིན་ན་ནི་དཀར་པོ་གཉིས་བྱས་ནས་བཀོད་དགོས་ཀྱི་རེད། དེ་འདྲ་ཡིན་དུས་ང་ཚོ་ད་ལྟ་མ་གི་འབྲེལ་བ་དང་གྲོགས་ཀྱི་འབྲེལ་བ་དེ་བཟང་པོ་ཅིག་བཟང་ཤོས་ཅིག་ལ་བརྩི་གི་ཡོད་རེད། དེ་ནས་དེ་ག་ནང་བཞིན་ད་འབྲིང་དེ་ག་རེ་ཆགས་ཀྱི་རེད་ཟེར་ན། ད་བུ་གི་འབྲེལ་བ་ཟེར་བ། དེ་ནས་བུ་གི་འབྲེལ་བ་དང་། དེ་ནས་ས་ཆུ་ནང་འཕྲད་ཀྱི་འབྲེལ་བ་བྱས་ནས་ག་རེ་ཞུ་ཡོང་དུས་ཁྱེད་རང་གི་འབྱུང་བ་དང་། དེ་ནས་ཕ་རོལ་པོའི་གི་འབྱུང་བ་གཅིག་པ་ཡིན་པ། གལ་སྲིད་ཁྱེད་རང་སྲོག་གི་འབྱུང་བ་ས་ཡིན་པ་གང་ཞིག་ལ་ཕ་རོལ་པོའི་གི་འབྱུང་བ་ཡང་ས་ཡིན་པ་ཡིན་ན། དེ་ནས་ད་ལྟ་འབྱུང་བ་ནང་འཕྲད་བྱས་ནས་ངོས་འཛིན་གྱི་རེད་བ། དེ་ཡིན་དུས་དེ་འདྲའི་འབྱུང་བ་ནང་འཕྲད་སོང་བ་ཡིན་ན་ཨ་ནི་མདེའུ་དཀར་པོ་གཅིག་བཞག་དགོས་རེད། དེ་ནས་ཁྱེད་རང་གི་འབྱུང་བ་དང་ཕ་རོལ་གྱི་འབྱུང་བ་གཉིས་བུ་འཕྲད་བྱུང་སོང་བ་ཡིན་ན་དེ་ནས་འབྲས་བུ་དཀར་ནག་ཕྱེད་མ་བཞག་དགོས་རེད། དེ་ནས་ད་འབྲས་བུ་མཐའ་མ་དེ་ག་རེ་རེད་ཡོད་རེད་ཟེར་ན། དགྲ་འཕྲད་ཟེར་ནས་ཞུ་གི་རེད། ང་ཚོ་མ་བུ་དགྲ་གྲོགས་ནང་ནས་དགྲ་གི་འབྲེལ་བ་འཕྲད་སོང་བ་ཡིན་ན། དེ་ནས་ང་ཚོ་ནག་པོ་གཉིས་བྱས་ནས་ད་མདེའུ་ནག་པོ་གཉིས་བཞག་དགོས་རེད། དེ་ནས་མེ་ལྕགས་ཆུ་བྱས་ནས་ཞུ་ཡོང་དུས་དེ་ནས་ཁྱེད་རང་གི་འབྱུང་བ་མེ་ཡིན་པ་གང་། ད་ཁྱེད་རང་ལུས་ཀྱི་འབྱུང་བ་མེ་འདྲ་བ་ཅིག་ཡིན་ན་ཕ་རོལ་མོ་གི་འབྱུང་བ་མེ་འདྲ་བ་ཅིག་ཡིན་པ་ཡིན་ན་ནང་འཕྲད་ཆགས་སོང་བ་རེད་བ། དེ་འདྲ་ཡིན་དུས་འབྱུང་བ་ནང་འཕྲད་སོང་བ་ཡིན་ན་དེ་ནས་མདེའུ་ནག་པོ་ཅིག་བཞག་དགོས་རེད་ཅེས་ནས་ཞུ་ཡོང་དུས་དེ་ནས་མ་བུ་དགྲ་གྲོགས་ཀྱི་འཐབ་མདེལ་བཟང་ངན་བརྩི་སྟངས་དེ་དེ་འདྲའི་ཅིག་ནས་ད་ངོས་འཛིན་དགོས་ཀྱི་རེད། དེ་ནས་ད་དེ་ང་ཚོ་འདི་ད་ལྟ་ང་ཚོ་གྲོགས་པོ་བཟང་ངན་གྱི་ད་རིག་པ་དེ་ལྟ་ཡོང་དུས་འདི་གི་ད་སྡེ་ཚན་རིམ་པ་བཞི་དེ་ང་ཚོ་ཡག་པོ་མཁྱེན་དགོས་ཀྱི་ཡོད་རེད་བ། ད་དེ་མཁྱེན་ཚར་བའི་རྗེས་ལ་ཟེར་བ། དེ་ནས་མཐུན་སྦྱོར་མི་རུང་བའི་ལོ་རྟགས་བྱས་ནས་ཞུ་ཡོང་དུས་ད་སྤྱིར་བཏང་འབྱུང་རྩིས་ཀྱི་རིག་ནང་ལ་ཧ་ཅང་རྒྱ་ཆེན་པོ་གཏིང་ཟབ་པ་གསུངས་ཡོད་རེད། ཡིན་ནའང་ད་ལྟ་མདོར་བསྡུས་འདྲ་བོ་ཅིག་ཡིན་པ་ཡིན་ན། ད་ཁྱེད་རང་གི་སྤྲེལ་དང་ལུག་གཉིས་ཧ་ཅང་ད་མཐུན་པོ་ཡོང་གི་མ་རེད་ཅེས་ནས་ཞུ་གི་ཡོད་རེད། དེ་ནས་དེ་ག་ནང་བཞིན་ད་ལོ་ཟླ་བྱི་བ་དང་ཡོས་གཉིས་མཐུན་པོ་ཡོང་གི་མ་རེད། རྟ་དང་བྱ་གཉིས་མཐུན་པོ་ཡོང་གི་མ་རེད། དེ་ནས་དེ་ག་ནང་བཞིན་ད་ལྟ་གླང་དང་སྟག་གཉིས་མཐུན་པོ་ཡོང་གི་མ་རེད། ཨ་ནི་འབྲུག་དང་སྦྲུལ་གཉིས་མཐུན་པོ་ཡོང་གི་མ་རེད། ཨ་ནི་ཕག་དང་ཁྱི་གཉིས་མཐུན་པོ་ཡོང་གི་མ་རེད་ཟེར་དེ་འདྲ་ཞུ་ཡོང་དུས་ག་རེ་ཞུ་དགོས་ཟེར་ན། གལ་སྲིད་ཁྱེད་རང་གི་ལོ་ཟླ་སྤྲེལ་ཡིན་པ་གང་ཞིག་ལ་ཁྱེད་རང་གི་དགའ་ས་བུ་མོ་དེ་གི་ལོ་ཟླ་ལུག་ཡིན་པ་ཡིན་ན། ཨ་ནི་ཁྱེད་རང་གཉིས་མི་ཚེ་ནང་ལ་ཡང་བདེ་བོ་ཞེ་དྲག་ཡོང་གི་མ་རེད། ཡང་ན་ཁྱེད་རང་བུ་མོ་ཡིན་པ་ཡིན་ན་ཁྱེད་རང་གི་ལོ་ཟླ་སྤྲེལ་ཡིན་པ་ཡིན་ན་བུ་གི་ལོ་ཟླ་ལུག་ཡིན་པ་ཡིན་ན་ཡང་ཁྱེད་ཚོ་གཉིས་མཐུན་པོ་ཞེ་དྲག་ཡོང་གི་མ་རེད། དེ་ག་ནང་བཞིན་ད་བྱི་བ་དང་ཡོས་ཁྱེད་རང་གི་ལོ་ཟླ་བྱི་བ་འདྲ་བོ་ཡིན་པ་ཡིན་ན་དགའ་ས་གི་ལོ་ཟླ་ཡོས་ཡིན་པ་ཡིན་ན་ཡང་དེ་མཐུན་པོ་འདྲ་བོ་ཅིག་ཡོང་གི་མ་རེད། དེ་ནས་རྟ་དང་བྱ་གླང་དང་སྟག་འབྲུག་དང་སྦྲུལ་ཕག་དང་ཁྱི་ཟེར་ན་ནི་དེ་འདྲའི་དེ་འདྲའི་བྱས་ནས་ཕན་ཚུན། ད་དེ་འདྲའི་བྱས་ནས་ཡོང་གི་རེད། ད་དེ་སྤྱིར་བཏང་ད་དེ་འདྲའི་གསུངས་ཡོད་རེད། ད་ཡིན་ན་གལ་སྲིད་ད་ཁྱེད་རང་གི་ལོ་ཟླ་བྱི་བ་ཡིན་པ་གང་ཞིག་ལ་ཁྱེད་རང་གི་ད་དགའ་བོ་གི་ལོ་ཟླ་དེ་ཡོས་ཡིན་པ་ཡིན་ན། དེ་ནས་ཁྱེད་རང་གཉིས་ད་ཆང་ཚོ་མ་བརྒྱབ་རང་བརྒྱབ་འདྲ་བོ་ཅིག་ཆགས་ཀྱི་ཡོད་ན། དེ་ནས་འདི་ནང་ནས་བཅོས་ཐབས་ལབ་ན། དེ་ནས་ད་འདི་གི་བར་ཆད་དེ་སངས་ཡག་གི་ཆེད་དུ་ཨ་ནི་ཁྱེད་རང་གིས་ད་ དེ་འདྲའི་ད་བཅོས་ཀ་རིམ་པ་མང་པོ་ཅིག་བྱེད་དགོས་ཀྱི་རེད། དཔེར་ན་ང་རང་ཚོ་ལ་ད་ནད་ཛ་དྲག་ཅིག་གིས་ཟིན་ཡོད་པ་ཡིན་ན། ཨ་ནི་ཁྱེད་རང་སྨན་གྱི་ཐབས་ལམ་བསྟེན་དགོས་རེད་བ། སྨན་དཔྱད་ཟས་སྤྱོད་ཀྱི་ཐབས་ལམ་བསྟེན་དགོས་ཀྱི་རེད་བ། དེ་ནི་དེ་ག་ནང་བཞིན་ཐབས་ལམ་རིམ་པ་མང་པོ་བསྟེན་དགོས་ཀྱི་རེད། དེ་འདྲ་ཡིན་དུས་ད་ལྟ་ང་ཚོ་ཧ་གོ་གི་ཡོད་མ་རེད། ད་སོ་སོ་གི་ལོ་རྟགས་གླང་ཡིན་པ་གང་ཞིག་ལ། དེ་ནི་ད་སོ་སོ་ཁྱོ་ག་ལབ་ན་འདྲ། སྐྱེ་དམན་ལབ་ན་འདྲ། དེ་གི་ལོ་རྟགས་སྟག་ཡིན་པ་ཡིན་ན་མི་ཚེ་ནང་ལ་ག་དུས་ཡིན་ན་ཡང་འཁྲུག་པ་ཤོར་བསྡད་ཡ། ད་ག་དུས་ཡིན་པ་ཡིན་ན་ཡང་ཅིག་གནས་ཚུལ་ཆུང་ཆུང་ཅིག་ལ་ཡང་ཆེན་པོ་ཡོང་གི་ཆེན་པོ་བཟོ་གི་ཡོད་པ་དང་། དེ་འདྲའི་དཀའ་ངལ་མང་པོ་ཅིག་འཕྲད་ཀྱི་རེད་བ། དེ་ཡིན་དུས་ང་ཚོ་རྩིས་ཀྱི་ལམ་ནས་ཞིབ་དཔྱད་ཡག་པོ་ཅིག་བྱེད་ཡོང་དུས། དེ་ནི་ད་མི་མཐུན་པའི་རྐྱེན་ག་རེ་རེད། དེ་ནི་ག་རེ་བྱས་ནས་མ་མཐུན་པ་ཆགས་རེད། དེ་གི་རྒྱུ་ག་རེ་བྱས་ནས་ཞིབ་ཕྲ་བྱས་ནས་མར་གསལ་པོ་ཡོང་གི་རེད། དེ་འདྲ་ཡིན་དུས་ད་དེ་ད་སྡེ་ཚན་རིམ་པ་དེ་དང་པོ་དེ་ད་སོ་སོ་ལོ་རྟགས་མི་རུང་བ་ཟེར་ནས་དེ་འདྲ་ཅིག་ལ་གོ་དགོས་རེད། འདི་གི་རྗེས་ལ་ད་དབང་ཐང་དགྲ་ལ་མཁས་པ་དང་། དེ་ནས་བདུན་ཟུར་ལ་མཁས་པ། ད་དཔེར་ན་ཁྱེད་རང་གི་ལོ་རྟགས་ནི་བརྩི་ཡོང་གི་རེད་བ། གཅིག་གཉིས་གསུམ་བཞི་ལྔ་དྲུག་ཕར་བརྩི་ཡོང་དུས་སྐབས་སུ་གྲངས་ཀ་བདུན་གྱི་ཐོག་ལ་ཁྱེད་རང་དགའ་བོ་གི་ལོ་རྟགས་བབས་ཀྱི་ཡོད་པ་ཡིན་ན་དེ་བདུན་ཟུར་ལ་མཁས་འགྲོ་གི་རེད་ཟེར། དེ་ཡིན་དུས་ཡང་འདི་ལ་མི་ཚེ་ནང་མཐུན་པོ་ཡོང་གི་ཡོད་མ་རེད། དེ་ནས་འདི་ག་ནང་བཞིན་ད་ལྟ་དབང་ཐང་དགྲ་ལ་མཁས་པ་ཟེར་ནས་ག་རེ་ངོས་ཟིན་དགོས་རེད་ཟེར་ན། ད་ཁྱེད་རང་གི་ལོ་རྟགས་གལ་སྲིད་ས་ལུག་འདྲ་བོ་ཡིན་པ་ཡིན་ན། དེ་ནས་ཁྱེད་རང་གང་ཟག་གི་ལོ་རྟགས་དེ་ཤིང་རྟ་འདྲ་བོ་ཅིག་ཡིན་པ་ཡིན་ན་ཟེར་བ། ཤིང་རྟ་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ནས་ག་རེ་ཟེར་ན་ས་དགྲ་ཤིང་རེད་བ། ས་གི་དགྲ་དེ་ཤིང་རེད་བ། དེ་འདྲ་ཡིན་དུས་དབང་ཐང་དགྲ་མཁས་རེད་བ། དེ་འདྲ་ཡིན་པ་ཡིན་དུས་ཡང་དེ་ད་མཐུན་པོ་ཡོང་གི་མ་རེད། དེ་ག་ནང་བཞིན་ངས་བདུན་ཟུར་དེ་ད་ལྟ་ཞུས་རེད་བ། བདུན་ཟུར་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད། ཁྱེད་རང་གི་ལོ་རྟགས་ནི་བརྩི་ཡོང་དུས་སྐབས་སུ་གྲངས་ཀ་བདུན་ལ་ཁྱེད་རང་གང་ཟག་གི་ལོ་རྟགས་དེ་བབས་པ་ཡིན་ན་བདུན་ཟུར་མཁས་ཡོང་གི་རེད་ཟེར། དེ་ཡང་མི་ཚེ་ལ་བདེ་བོ་བཟང་པོ་ཅིག་ཡོང་ཐུབ་ཀྱི་མ་རེད་ཟེར་ནས་ད་དེ་འདྲའི་ཅིག་ལ་ངོས་ཟིན་དགོས་རེད། དེ་ནས་ད་གལ་སྲིད་ཁྱེད་རང་ལ་ད་ཅིག་ད་གོང་དུ་འགྲོ་བཞག་རྒྱུ་གི་ལོ་རྟགས་ད་མ་མཐུན་པ་མེད་པ། གལ་སྲིད་ཁྱེད་རང་ལོ་རྟགས་མཐུན་གྱི་ཡོད་པ་གང་ཞིག་ལ། དེ་ནས་ཁྱེད་རང་གི་ད་དབང་ཐང་དགྲ་ལ་ཡང་མ་མཁས་པ། བདུན་ཟུར་ལ་ཡང་མ་མཁས་པ་ཅིག་ཡིན་པ་ཡིན་དུས། ད་ཁྱེད་རང་གིས་ག་རེ་ཤེས་དགོས་རེད་ཟེར་ན། སྲོག་ལུས་དབང་ལོག་ནས་བརྟག་པ་བྱེད་དུས་སྐབས་སུ་ད་ཁྱེད་རང་བུ་ཡིན་ན་འདྲ། ཨ་ནི་ཁྱེད་རང་བུ་མོ་ཡིན་པ་ཡིན་ན་འདྲ། དེ་ནས་ཁྱེད་རང་གིས་ད་ལྟ་འདི་ལ་ཁྱེད་རང་རང་གི་ལོ་རྟགས་ག་རེ་ཡིན་པ་དང་། དེ་ནས་ཁྱེད་རང་གི་སྲོག་ག་རེ་ཡིན་པ། ཁྱེད་རང་གི་སྲོག་ག་རེ་ཡིན་པ་བྱས་རེད་བ། ཨ་ནི་ཁྱེད་རང་གི་ལུས་ག་རེ་ཡིན་པ། ཁྱེད་རང་གི་དབང་ཐང་ག་རེ་ཡིན་པ། ཁྱེད་རང་གི་རླུང་རྟ་ག་རེ་ཡིན་པ། དེ་ནས་འདི་འདྲའི་རི་མོ་ཅིག་བཀོད་ནས་འདི་ནང་ལ་འདི་འདྲའི་བྱས་ནས་བཀོད་དགོས་རེད། ཁྱེད་རང་གི་ལོ་རྟགས་སྲོག་ཡིན་པ་ཡིན་ན་བཀོད། ལུས་ཡིན་པ་ཡིན་ན་ལུས་ག་རེ་ཡིན་པ་བཀོད། དབང་ཐང་གི་འབྱུང་བ་ག་རེ་ཡིན་ན་དབང་ཐང་གི་འབྱུང་བ་དེ་ལ་བཀོད། རླུང་རྟ་གི་འབྱུང་བ་ག་རེ་ཡིན་ན་ཡང་དེ་ལ་བཀོད་དགོས་རེད། ཨ་ནི་འདི་གི་རྗེས་ལ་ག་རེ་བྱེད་དགོས་རེད་ད། ཁྱེད་རང་གི་གང་ཟག་བུ་དང་བུ་མོ་སུ་དང་སུ་ཡིན་པ་ཡིན་ན་ཡང་ཟེར་ར། དེ་ནས་འདི་གི་ལོ་རྟགས་ག་རེ་ཡིན་པ་ད་འདི་ལ་འབྲི་དགོས་རེད་བ། ལོ་རྟགས་ག་རེ་ཡིན་པ་འདི་ལ་བྲིས། དེ་ནས་འདི་གི་རྗེས་ལ་གང་ཟག་དེ་གི་སྲོག་ག་རེ་རེད་འདུག་ལུས་ག་རེ་རེད་འདུག་དབང་ཐང་ག་རེ་རེད་འདུག་རླུང་རྟ་ག་རེ་རེད་འདུག་ད་འདི་ལ་འདི་ནས་མར་འབྲི་དགོས་རེད། དེ་ནས་འདི་བྲིས་ཚར་བའི་རྗེས་ལ་ག་རེ་བྱེད་དགོས་ལབ་ན། ད་ཕན་ཚུན་འཐབ་དགོས་རེད། ཕན་ཚུན་ཐུར་ལ་འཐབ་ཡོང་དུས་སྐབས་སུ་དེ་ནས་སོ་སོ་གིས་ཕར་འཐབ་དགོས་རེད་བ། དཔེར་ན་འདི་འདྲ་བོ་ཡིན་ན་སོ་སོ་གིས་ཕར་འཐབ་དགོས་རེད། ད་སོ་སོ་བུ་འདྲ་བོ་ཅིག་ཡིན་ན་བུ་གིས་བུ་མོ་ལ་འཐབ་དགོས་རེད། གལ་སྲིད་སོ་སོ་བུ་མོ་འདྲ་བོ་ཡིན་ན་བུ་མོ་གིས་བུ་ལ་ཕར་འཐབ་དགོས་རེད་བ། ད་འདི་ཁོ་རང་འཐབ་སྟངས་ཀྱི་གོ་རིམ་དེ་ཅིག་མར་ཆགས་བསྡད་ཡོད་རེད། ད་ང་ཚོ་དཔེར་བརྗོད་འདྲ་བོ་ཅིག་བཞག་ཡོང་དུས་སྐབས་སུ་ཟེར་བ། དེ་ནས་ད་སོ་སོ་བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ། དེ་ནས་ད་ས་འབྲུག་ཡིན་པ་གཞི་བཞག་ར། ད་ལྟ་སྐབས་སུ་བབ་པ་ང་ཚོ་བུ་གཅིག་ལ་ཆ་བཞག་ར། སོ་སོ་གི་ལོ་རྟགས་བུ་ཡིན་པ་གང་ཞིག་ལ་ལོ་རྟགས་ས་འབྲུག་ཡིན་པ་ཆ་བཞག་དེ་ནས་བུ་མོ་གི་ལོ་རྟགས་དེ་ཤིང་ལུག་ཡིན་པ་ཆ་བཞག་ར། ཨ་ནི་སྤྱིར་བཏང་ལོ་དེ་ཡིན་གཅིག་མིན་གཅིག་ཧ་གོ་དགོས་རེད་བ། བུ་མོ་གི་ལོ་རྟགས་ག་ཚོད་རེད། དེ་ནས་ལོ་ག་ཚོད་རེད། ལོ་ག་ཚོད་རེད་ཧ་མ་གོ་བ་ཡིན་ན། དེ་ནས་དབང་ཐང་གི་ཁམས་རྩི་ཁག་པོ་ཆགས་ཀྱི་རེད་བ། དེ་ནས་འདི་ཡག་པོ་ཅིག་ངེས་ཚར་བའི་རྗེས་ལ། དེ་ནས་སོ་སོ་གི་ད་སྲོག་གི་འབྱུང་བ་ག་རེ་ཡིན་པ་ཧ་གོ་དགོས་རེད། ད་ད་ལྟ་འདྲ་བོ་ཡིན་པ་ན་སྲོག་གི་འབྱུང་བ་ས། དེ་ནས་ལུས་ཀྱི་འབྱུང་བ་མེ། དབང་ཐང་གི་འབྱུང་བ་ས། དེ་ནས་རླུང་རྟ་གི་ད་ཁམས་ལབ་རེད་བ། ཆུ་འདྲ་བོ་ཅིག་ཡོད་པ་ཡིན་པ་ཆ་བཞག་རེད་བ། ད་ཕ་རོལ་པོ་གི་ད་བུ་མོ་གི་འདྲ་བོ་ཆ་བཞག་དུས། དེ་ནས་བུ་མོ་གི་སྲོག་དེ་ག་རེ། དེ་ནས་ལྕགས་ཡིན་པ་ཆ་བཞག་ལུས་དེ་ས་ཡིན་པ་ཆ་བཞག་དབང་ཐང་དེ་ཤིང་ཡིན་པ་ཆ་བཞག་རླུང་རྟ་དེ་ས་ཡིན་པ་བྱས་ནས་ཆ་བཞག་ར། དེ་འདྲ་ཅིག་བཞག་ཡོང་དུས་ད་དེ་ས་འབྲུག་དང་ཤིང་ལུག་གཉིས་མཉམ་དུ་ བསྡད་དགོས་རེད་བ། གཞི་གཅིག་གི་སྒང་ལ་གནས་ཡོད་པ་ཡིན་དུས་མི་ཚེ་བདེ་སྡུག་ལ་ཧ་ཅང་འབྲེལ་བ་ཆེན་པོ་ཡོད་རེད་བ། འདི་ཡིན་དུས་ད་ཤིང་ལུག་གི་འབྱུང་བ་དང་ས་འབྲུག་གི་འབྱུང་བ་གཉིས་ཕན་ཚུན་འཐབ་ཡོང་དུས་སྐབས་སུ། ད་ང་ཚོ་གཅིག་པ་འདྲ་བ་སོང་ན་བྱ་བ་ག་རེ་ཅིག་བྱ་བ་ག་འདྲ་ཡིན་པ་ཡིན་ན་ཡང་ཡག་པོ་ཡོང་གི་རེད། མཐུན་ལམ་ཡོང་གི་རེད། ད་དེ་རྦད་ཁོ་རང་ཁ་ཁ་གི་འབྲེལ་བ་གྲུབ་པ་ཡིན་ན་ཡང་ཁག་པོ་ཆགས་ཀྱི་རེད་བ། དེ་འདྲ་ཡིན་པ་ཡིན་དུས། དེ་ནས་དེ་ང་ཚོ་ངེས་པར་དུ་ཡག་པོ་བྱས་ནས་ངེས་དགོས་རེད་ད། ད་བརྩི་བྱ་རྩི་བྱེད་བྱས་ནས་ཕར་ལྟ་ཡོང་དུས་སྐབས་སུ་ད་ཕར་འཐབ་དགོས་རེད་བ། སོ་སོ་ས་འབྲུག་ཡིན་པ་ཡིན་དུས་ས་འབྲུག་གི་ཤིང་འབྲུག་ལ་ཕར་འཐབ་དགོས་རེད། འཐབ་ཡོང་དུས་སྐབས་སུ། ད་ས་དང་ལྕགས་གཉིས་ག་རེ་འབྲེལ་བ་འགྲུབ་དགོས་རེད། མ་བུ་དགྲ་གྲོགས་འཐབ་ཡོང་དུས་ས་བུ་ལྕགས་ཟེར་ནས་བྱུང་ཡོང་དུས་བུ་གི་འབྲེལ་བ་འགྲུབ་དགོས་འདུག་བུ་གི་འབྲེལ་བ་སྐབས་སུ་ངས་གོང་དུ་ཞུས་པ་ནང་བཞིན་དཀར་ནག་ཕྱེ་མ་གི་དལ་བྱས་ནས་འགྲོ་དགོས་རེད་བ། དེ་ནས་འདི་གོང་དུ་ཞུས་ཟིན་པ་རེད། དེ་ནས་འདི་གི་རྗེས་ལ་ད་མེ་དང་ས་གཉིས་ག་རེ་འབྲེལ་བ་འགྲུབ་དགོས་རེད། མེ་བུ་ས་བྱས་ནས་ཡང་འདི་ལ་བུ་གི་འབྲེལ་བ་འགྲུབ་དགོས་རེད་བ། དེ་འདྲ་ཡིན་པ་ཡིན་དུས་བུ་གི་འབྲེལ་བ་གཉིས་དེ་ལ་གོང་དུ་ག་རེ་འབྲེལ་བ་འབྲིང་བ་རེད་ཟེར་ནས་ང་ཚོ་གིས་ཞུས་རེད་བ། དེ་ནས་ད་བུ་གི་དབང་ཐང་དང་བུ་མོ་གི་དབང་ཐང་ཕར་འཐབ་ཡོང་དུས་བུ་མོ་གི་དབང་ཐང་ས་རེད། དེ་ནས་བུ་གི་དབང་ཐང་ས་རེད། བུ་མོ་གི་དབང་ཐང་ཤིང་རེད། དེ་འདྲ་ཡིན་པ་ཡིན་དུས་ས་དགྲ་ཤིང་ཡིན་དུས་སྐབས་སུ་དེ་ལ་དགྲ་གི་འབྲེལ་བ་གྲུབ་རེད། དེ་ནས་ད་རླུང་རྟ་གི་སྐབས་སུ་ག་རེ། བུ་གི་རླུང་རྟ་ཆུ་རེད། དེ་ནས་བུ་མོ་གི་རླུང་རྟ་ས་རེད། དེ་འདྲ་ཡིན་པ་ཡིན་དུས་དེ་ནས་ཆུ་གིས་ཕར་ས་ལ་འཐབ་ཡོང་དུས་ཆུ་དགྲ་ས་བྱས་ནས་འཐབ་ཡོང་དུས་ག་རེ་ཆགས་སོང་། ད་དེ་དགྲ་གི་འབྲེལ་བ་གྲུབ་པ་རེད། དེ་ནས་ད་དེ་དགྲ་གི་འབྲེལ་བ་གྲུབ་པ་ཡིན་དུས་ད་དེ་འདྲ་བོ་ཅིག་ཡིན་པ་ཡིན་ན། མི་ཚེ་ནང་ལ་ཧ་ཅང་ད་ཅིག་ག་རེ་ལབ་དགོས་རེད། ད་འབྲེལ་བ་བཟང་པོ་ཞེ་དྲག་མི་འདུག་གྲོགས་ཀྱི་འབྲེལ་བ་ཡང་མི་འདུག་དེ་ནས་མ་གི་འབྲེལ་བ་ཡང་མི་འདུག་དེ་ནས་བུ་གི་འབྲེལ་བ་དང་དེ་ནས་དགྲ་གི་འབྲེལ་བ་བྱས་ནས་ཆགས་ཡོང་དུས་དགྲ་གི་འབྲེལ་བ་གཉིས་གྲུབ་སོང་། དེ་འདྲ་ཡིན་པ་ཡིན་དུས་དེ་ནས་ད་དེ་དེ་ཁག་པོ་འདྲ་བོ་ཆགས་ཀྱི་ཡོད་རེད་ཟེར་ནས་ད་དེ་འདྲ་ཅིག་ལ་ང་ཚོ་ངོས་འཛིན་དགོས་ཀྱི་རེད། དེ་ནས་དཔེར་ན་ད་སྲོག་དང་ལུས་གཉིས་བུ་ཕྲད་ལ་གཉིས་བྱུང་རེད། དབང་ཐང་དང་རླུང་རྟ་གཉིས་ལ་དགྲ་ཕྲད་གཉིས་བྱུང་བ་རེད། དེ་ཡིན་དུས་ད་གང་བྱས་དེ་གཉིས་ཏོག་ཙམ་མ་བདེ་བ་དེ་འདྲ་བྱུང་བ་རེད། དེ་འདྲ་ཡིན་དུས་ད་ང་ཚོ་འགྲེལ་བཤད་ག་རེ་བྱ་བ་རེད། ལུས་སྲོག་དེ་ཙམ་བུ་ཚ་འཕེལ་བ་ཉུང་ཅེས་ནས་ཞུ་ཡོང་དུས་ད་དེ་ཧ་ཅང་གི་ད་འགྲེལ་བཤད་མདོར་བསྡུས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། རྡོག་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 འདྲ་བོ་ཅིག་ཞུ་ཡོང་དུས། ད་སྲོག་དང་ལུས་གཉིས་ད་ངན་པ་གི་ནང་ལོགས་འབྲིང་གི་ནང་ལ་ཆགས་ཡོང་དུས་སྐབས་སུ། དེ་ནས་ད་མི་ཚེ་ནང་ལོགས་ལ་ད་ཧ་ཅང་ད་མི་ཚེ་རྟག་པར་ན་ནས་བསྡད་ཡ་དང་དེ་ནས་ལུས་བདེ་བོ་མེད་པ་དང་ད་དེ་འདྲའི་བདེ་བ་ཙམ་ཞིག་ཡོང་ཡ་མ་གཏོགས་དེ་ནས་བུ་ཚ་འཕེལ་བ་ཉུང་ཅེས་དེ་ཞུ་ཡོང་དུས་ཨ་ནི་ཁྱིམ་རྒྱུད་འདི་ལ་ཁྱིམ་རྒྱུད་ཀྱི་ནང་ལ་རིགས་རྒྱུད་འཕེལ་བ་ཤུགས་ཆེན་པོ་འབྱུང་ཡ་དང་དེ་ནས་ད་ཕོ་མང་པོ་སྐྱེ་ཡ་དང་དེ་འདྲའི་ཉུང་གི་རེད། དེ་ནས་དབང་ཐང་དང་རླུང་རྟ་གཉིས་ག་རེ་དགྲ་ཕྲད་གཉིས་ཆགས་ཡོད་རེད་བ། དེ་ཡིན་དུས་བྱ་ལམ་མི་འགྲོ་རྒྱུ་ནོར་འདུ་བ་ཉུང་ཅེས་ནས་ཞུ་ཡོང་དུས། ད་སོ་སོ་བྱ་བ་འདྲ་བོ་ཅིག་བྱེད་དུས་དང་དེ་ནས་ད་ཚོང་འདྲ་བོ་རྒྱབ་ཡ་དང་དེ་ཚོ་གི་ལས་ཀ་ད་འགྲོ་ཁག་པོ་རེད། དེ་ནས་རྒྱུ་ནོར་འདུ་བ་ཉུང་ཅེས་ནས་ཞུ་ཡོང་དུས་དེ་ནས་དཔལ་འབྱོར་ལ་སོགས་པ་དང་ད་དེ་ཚོ་བསགས་ཡ་དེ་ཧ་ཅང་ཉུང་ཉུང་ཆགས་ཀྱི་རེད་ཟེར། ད་དེ་ངས་འདི་ག་དཔེར་བརྗོད་ཙམ་ཅིག་དེ་འདྲས་ཞུས་པ་རེད། དེ་འདྲས་ཡིན་དུས། དེ་འདྲས་ཡིན་པ་ཡིན་དུས་གང་བྱས་ད་དེ་འདྲས་འདྲ་བོ་ཅིག་སླེབས་པ་ཡིན་ན། དེ་ནི་ཧ་ཅང་ཁག་པོ་ཆགས་བསྡད་ཡོད་རེད། དེ་ནི་གལ་སྲིད་སོ་སོ་ད་ཆང་ས་བརྒྱབ་ཚར་བ། དགའ་བོ་གྲོགས་མོ་དེ་འདྲས་བཟོ་ཚར་བ་གི་ནང་ལོགས་ནས་དེ་ནི་རྡེའུ་ནག་པོ་མང་བ། ད་དེ་འདྲས་ཡོང་གི་ཡོད་པ་ཡིན་ན་ཨ་ནི་དེ་ལ་ཡང་ཞབས་བརྟན་གྱི་བཅོས་ཀ་གི་རིམ་པ་འདྲ་བོ་ཅིག་དེ་འདྲས་མང་པོ་འགྲོ་དགོས་རེད། དེ་འདྲས་ཡིན་པ་ཡིན་དུས་གང་ཅི་རབ་བྱུང་བ་ཡིན་ན་ད་མ་འཕྲད་དང་གྲོགས་འཕྲད་དེ་ཡག་པོ་ཆགས་དགོས་རེད། དེ་ལས་འབྲིང་བ་ཡིན་ན་དེ་ནི་བུ་འཕྲད་དང་ས་ཆུ་ནང་འཕྲད་ཆགས་ཀྱི་ཡོད་རེད། དེ་ནི་དེ་ག་ནང་བཞིན་ད་དགྲ་འཕྲད་འདྲ་བོ་བྱུང་བ་ཡིན་ན་དེ་ནི་ཡིན་གཅིག་མིན་གཅིག་ད་དེ་གི་ཐབས་ལམ་དང་བཅོས་ཀ་མང་པོ་ཅིག་བྱེད་དགོས་ཀྱི་ཡོད་རེད་ཟེར། ད་དེ་ཅིག་ངོ་བོ་རེད། དེ་ནས་ད་གོང་དུ་ང་ཚོ་ད་ས་འབྲུག་དང་ཤིང་རྟ་ལབ་པ་རེད་བ། ང་ཚོ་དཔེར་བརྗོད་ཅིག་ཤིང་ལུག་རེད་བ། ཤིང་ལུག་དཔེར་བརྗོད་བཞག་ཡོང་དུས་ད་དེ་ག་རེ་བྱེད་དགོས་རེད་ཟེར་བ། ད་བཅོས་ཀ་འདྲ་བོ་ག་རེ་བྱེད་དགོས་རེད་ཅེས་ནས་ང་ཚོ་གཞུང་ནང་ལོགས་ལ་ལྟ་བ་ཡིན་ན། དེ་ནས་ཕྱག་དང་མཆོད་འབུལ་ཟེར་ནས་དེ་འདྲའི་ད་མང་པོ་ཅིག་ཡོད་རེད། ཡིན་པ་ཡིན་ན་ད་ང་ཚོ་སྤྱིར་བཏང་ད་དེ་ཆོས་བརྒྱུད་ཀྱི་ལམ་ནས་མ་ཡིན་པ། སྤྱིར་བཏང་གི་ད་ང་ཚོ་མི་ཚེ་སྤྱི་ཚོགས་ཀྱི་དབང་དུ་བྱས་པ་ཡིན་ན། དེ་ནས་ང་ཚོ་ལུས་ངག་ཡིད་གསུམ་གྱི་སྒོ་ནས་ཨ་ནི་གཞན་ལ་རོགས་པ་གང་ཐུབ་ཐུབ་དེ་འདྲའི་ད་བུ་གི་ངོས་ནས་ཡིན་པ་ཡིན་ན་འདྲ། བུ་མོ་གི་ངོས་ནས་ཡིན་པ་ཡིན་ན་འདྲ། དེ་འདྲའི་གང་ཐུབ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་ནས་དེ་ལས་ལྷག་པར་དུ་སྤྱི་སྤྱོད་ས་ཆ་གཙང་བཟོ་བྱས་ནས་ཞུ་ཡོང་དུས། ད་མི་མང་གི་ས་ཆ་བེད་སྤྱོད་བཏང་ས་ཅིག་ཡོད་རེད་པ། དཔེར་ན་ང་རང་ཚོ་སློབ་གྲྭ་དང་འཛིན་ཁང་ནང་བསྡད་ཀྱི་ཡོད་པ་ཡིན་ན། དེ་ནས་འཛིན་ཁང་འདི་ཚོ་གཙང་མ་བཟོ་ཡ་དང་། དེ་ནས་གསང་སྤྱོད་འདི་ཚོ་གཙང་མ་བཟོ་ཡ་དང་། དེ་ནས་ལམ་ཁ་ལ་སོགས་པ་གཙང་མ་བཟོ་ཡ་དང་། ད་འདི་ཚོ་གི་དེ་ནས་དབང་ཐང་དང་རླུང་རྟ་རྒྱས་ཀྱི་རེད་བ། དེ་ནས་དེ་ག་ནང་བཞིན་ལྷ་ཁང་དང་མཆོད་རྟེན་དང་དེ་ཚོ་གཙང་མ་བཟོ་ཡ་དང་། དེ་ནས་ལམ་ཁ་བཟོ་ཡ་དང་། ཟམ་པ་བཟོ་ཡ་དང་། དེ་ནས་གལ་སྲིད་སོ་སོ་གི་ལས་ཀ་འདི་དང་འབྲེལ་བ་མེད་པ་ཡིན་ན། དེ་ནས་ལམ་ཁ་ལ་ཡ་ལས་ཀ་ལས་མཁན་གྱི་མི་དང་འདི་ཚོ་ལ་ཡ་ད་གྲང་མོ་ཉོས་ནས་སྤྲད་ཡ་དང་། དེ་ནས་ཁོ་ཚོ་ལ་ཡ་ཅིག་ག་ལབ་དགོས་རེད། སོ་སོ་གི་གང་ཐུབ་ད་དེ་ནས་ག་ལབ་དགོས་རེད། ད་དེ་འདྲའི་རྔན་པ་དེ་འདྲའི་སྤྲད་ཡ་དང་། ད་དེ་འདྲའི་གི་བྱ་བ་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་ངས་དེ་རིང་འདི་ནས་མར་ཞུ་ཡ་དེ་ཧ་ཅང་མདོར་བསྡུས་མདོར་བསྡུས་ཅིག་འདྲ་བོ་ཞུས་པ་ཡིན། དེ་ནས་འདི་ཡིན་དུས་ད་གང་ཅི་སོ་སོ་གྲོགས་མོ་རེད། གྲོགས་པོ་རེད། དེ་འདྲའི་གསར་པ་འདྲ་བོ་བརྩམས་ཡོང་དུས་ཨ་ནི་འདི་ལ་ཡ་ད་དེ་འདྲ་ཅིག་ལྟ། ཨ་ནི་གལ་སྲིད་དེ་ཚང་མ་རྡེའུ་ནག་པོ་བབས་ཀྱི་ཡོད་ན་ཨ་ནི་འདི་ལ་བཅོས་ཀ་ལ་སོགས་པ་བྱེད་དགོས་ཀྱི་ཡོད་རེད། འདི་ནང་ནས། དེ་ནས་སྲོག་ལུས་དབང་རླུང་ཞིག་ལ་འཐབ་པ་ཟེར་ནས། ད་དེ་མདོར་བསྡུས་མདོར་བསྡུས་ཅིག་ད་ཆ་ཤས་ཙམ་ཅིག་ང་ཚོ་བག་རྩིས་ནང་ནས་བསྟན་པ་དེ་ཨ་ནི་ངས་མར་ལ་ཞུས་པ་ཡིན། ཨ་ནི་འདི་ནང་ལ་སོ་སོ་གི་དྲི་བ་དང་ཡོད་པ་ཡིན་ན་ཨ་ནི་ངས་ཡུ་ཊུབ་ཀྱི་ཀོ་མེན་ཊི་ནང་ལོགས་ལ་བྲིས་བཞག་རོགས་གནང་། དེ་ནས་སོ་སོ་གི་བསམ་ཚུལ་འདྲ་བོ་ཡོད་པ་ན་གསུང་རོགས་གནང་། ལགས་སོ། ཐུགས་རྗེ་ཆེ།